སྔོན་མ་ཡིན་ན་ཡོད་ང་ཚོ་ནེ་སི་ལེ་ཅིག་ཟླ་བ་དྲུག་ག་འདི་ནང་ལ་ཡོད་ཤུ་གར་ཡོད་རྒྱུ་ད་དེང་སང་གསར་པ་བསྐྱར་དུ་བཏོན་ཡོད་ལ་ས་ནིའུ་རེ་སི་པི་ལ་ད་ངས་ཨ་ནི་འདི་བླུགས་ས་མོ་ལ་འབྲས་དཱལ་འདི་ཚོ་རོ་སི་བྱས་ཨ་ནི་འདི་བཟོས་འདི་ཚོ། ལིབ་མི་སི་ཊོག་हो गया हम। ཀག་པ་ཟ་ཡ། དེ་དེ། ཀག་པ་ཟ་ཀག་པ། चला ले चला। कॉलोनी में आ गया बोला, कहाँ आया? ཨོ་ད་རྒྱ་གར་དེ་ཚོ་གི་ཕོན་ཅ་ལག་ག་པར་ཡོད་ལ་ཟེར་ལ་ཀོ་ལོ་ནི་ལ་ཡོད་ལ་ཁོ་ཡོད། ང་ཚོ་དེ་ཡར་སླེབས་དེ་དེ་ར་དོགས་པ་ཟ་ཟེར་ཏག་ཏག་རོ་དེ་རེད་ཤི་ར། ཨ་ནི་ཁོ་ཀོ་ལོ་ནི་མི་འདུག་ད་མ་ཤི་ནི་སླེབས་རྒྱུ་རེད་ཤི་ར། ཨེ་དེ་ཚོ་ཚོ་མ་ཡོད་ཚོ་རྒྱ་དེ་འཇོག་རེད་ཤི། A few moments later. ད་ལས་ཨ་ཨོ་ས་རེད་ད་ང་ཚོ་ཇ་འཐུང་ག་ཞིག་བྱོས་རེད་ལ། ཨ་མ་ལགས། ཇ་དང་ཆོ་ལེ་བྷ་ཊུ་རེ་ཟ། ཚེ་རིང་ག་རེ་བྱེད་ག་ལེ། ཇ་འཐུང་ག་ལེ། བྷི་རེ་ཌི་པོ་ཀོ་ར་ཟ་ག་ལེ། དེ་མ་ཙོག་ཙོག་བསྡད་ཀྱི་འདུག་ངའི་བུ་མོ། འདི་ཡོད་ད་ད་འདི་བོན་ད་གི་སྐད་གྲགས་ཆེན་པོ། ཆོ་ལེ་བྷ་ཊུ་རེ། ད་ཉོ་ཆ་རྒྱག་དེ་ཚང་མ། ད་ཅ་ལག་འདི་ཚང་མ་ཉོས་ཡོད་རེད། འདི་དེ་ལྷག་ཡོད་རེད་ཉོ་ཆ་རྒྱག་ཡོད་རེད་གར་ཉོས་ཡོད། ད་ལྟ་དུས་ད་དེ་འདྲ་ཧ་གོ་སེ་སྔོན་མ་སེ་ར་ལེག་ཅིག་ཡོད་འོ་ན་ལ་ཤུ་གར་ཨེཌ་བྱོས་ད་ད་ལྟ་གསར་པ་ཅིག་ཁ་སང་ངས་ཀློག་ཡིན་པ། ད་ཤུ་གར་རེད་དེ། མ་རེད་ནོ་རི་ཕའིན་ཤུ་གར་མེད་རྒྱུ་ཅིག་གསར་པ་ཅིག་བཏོན་ཡོད་རེད་ལ་རྒྱ་གར་ལ་བསྐྱར་དུ་བཏོན་ཡོད་ལ་ས་ནིའུ་རེ་སི་པི་ལ་ད་ངས་ཀློག་ཡིན་པ་ཏག་ཏག་འདི་ཏག་ཏག་འདི་རེད་ཤག་ནོ་རི་ཕའིན་ཤུ་གར་ལ་ད་ད་ངས་ད་ལྟ་བར་དུ་ཚེ་རིང་ལ་བེད་སྤྱོད་ཅིག་བཏང་མེད་སེ་ར་ལེག་འདི་ཡང་ང་རང་ཧོམ་མེཌ་རང་བཏང་ཡིན་པ། ག་ལེ། ཅི་ནི་དུས་ད་དུ་སོ་ཡ་བིན་ཨོ་ཡིལ་ད་འདི་ཚོ་དུ་ལི། སོ་ཡ་བིན་ཨོ་ཡིལ་འདི་ཚོ་ཡག་པོ་ཡོད་མ་རེད་ལེ་ད་འདི་ཚོ། ཕྲུ་གུ་ཆེད་དུ་ལ་འདི་པར་རྒྱག་ནི་བཞག་ཤག་འོ་ལེ། ང་འདི་བསྟན་ད་འདི་འདི་བསྟན་ད། འདི་ག་ཡི་མ་རེད་ང་པར་རྒྱག་ར་འདི་ཡང་ཟུར་ལ་བསྟན་གྱི་ར་ཨ། ཐམ་ནེལ་ཐམ་ནེལ། ཐམ་ནེལ་རོལ་དུ། ཉ། ཁྱ་ཤ། ཧང་ཙ། ཅ། གྲོ་སི་རི་ཤོ་པིང་། ཡ་ལོ་ཤིས། ད་ཉགས། ལིབ་ནང་ཁར། པེ་སཱས། པེ་སཱས། भैया, लिफ्ट में स्टक हो गया हम। ཉགས་ད། कोई बात। आए ओके, शेष की। आप तो मोटा हो गया। हाँ जी। ཁ་ཤིས། ཁར་དེ་ཤི་ང་ནི་གང་ཕློར་ཅིག་ད་འོ་དེ་འགྲོ་རེད་བསམ་ས། སྒོར་མོ་5000་གི་ཉོ་ཆ་རྒྱག་རེད། གྲོ་སི་རི་ཤོ་པིང་། ཡེ་དེ་ཕོན་ཀོར་དེ་ད། ཁ་སང་སྒོར་མོ་ཨ་ཚོ་སྤྲད་རེད། 250། ཡག་པོ་ཞིག་སྟོན་ད། སྒོར་མོ་250། ཐག་པ་དེ་མཉམ་དུ་ཡོད་ད། སྒོར་མོ་10་དེ་ཐག་པ་ལ་འགྲོ། ཨ་མ། སྒོར་མོ་ཨ་ཚོ་སྤྲད། 400་རེད། ཨ་མ་ཨ་མ་ཞིག་དགོངས་བཞེས་རེད། སྟབས་ཅིག་ཡག་ད་འོ་དེ་ཡིན་ས། དཀའ་ལས་མང་རྒྱག་གོ་ད་སོས་ལ། ད་ལས་ཀ་ཚར་ཤག་ལབ། ཚེ་རིང་། ཚེ་རིང་། ཕྱི་ལོ་ཐོབ་འདེད་ད་ཐོབ་ཡ་མང་པོ་ད། ཚེ་རིང་། ཨའི་ཧ་གོ་ཤེས། ཀྱུ་དེ། ཕྱི་ལོ་ལ་ཧར་དེ། ལ་པ་ལ་མཉམ་དུ་ད། ཕྱི་ལོ་ཧར་དེ། ག་ཤི་དོང་དུ་དོང་དུ། ཕྱི་ལོ་ལ་ཧར་དེ། ད་དེ་སེན་ཝིཆ་ལས་སེན་ཝིཆ་ཡུ་ཀྲེན་གྱི་ཀོ་ཧྥི་ཨ་མ་ཆ་ལི་རྒྱུ་རེད་ད་ལ། ཚེ་རིང་ནི་ཕ་གི་གོམ་པ་འདུག་རེད། ད་ནང་མི་ཆུང་ཤོས་དེ་ཉག་སི་ད། ཆེ་ཤོས་དེ་ཆེ་ཤོས་དེ། ཆེ་ཤོས་ཆེ་ཤོས། ག་དེ་སྐྱིད་པོ་ཉག་ཤག་ཨ་མ། པ་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་ཞིམ་པོ་བས་སོ་ཤི། ཀི་མ་ཀི་མ་རེད་ཤག་ཀི་མ། འདི་ཞིམ་པོ་འདུག་གཏོང་མ་རྒྱག་རེད་ཤག་མི་མང་པོ་ད་འོ་དེ་ཡིན་ས་ད། ཨོ་ད་སྐྲ་སིང་། སྐྲ་སིང་ཡ། ཨ་ནི་གྲོ་སི་རི་ཤོ་པིང་གར་ག་བྱས་མེད་དེ་ཚོ་རང་ཚོ་ལ་འདི་ག་རེ་ཡུ་ཊུབ་ནང་ལ་སྟོན་གོ་ནང་ལེན་ན་ར། पैसा हाथ का मैला होता है, आता है जाता है, आता है जाता है। དེ་ད་པོན་ཊ་བེད་ཧའི་ཝེ་ཧའི་ཝེ་ལས་འོ་ད་ཧའི་ཝེ། དེ་ལྡི་ལི་ནས་ལྡེ་ར་ལྡུན་ཀ་ནེག་བྱེད་ར་ཧོ་དེ་ལམ་ཁ་དེ་རྒྱུན་འགྲོ་པོན་ཊ་ཡུ། སིང་ཅང་བང་ཅང་དེ་ལམ་ཁ་ད་ད་ལམ་ཁ། འོ་ཟི། སླེབས་སོ་ད། ནང་སླེབས་སོ། ཨོ་ད་ད་གིན་ངས་ཅ་ལག་ཁ་ཁ་ཉོས་སྒོར་མོ་ང་ཚོ་ཡོད་ད་ང་ཚོ་ཕ་གི་སི་ཊོར་བཙོང་ས་རང་ཚོ་འོ་དེ་ནི་ངེད་ཀྱི་སྒོར་མོ་5000་མ་ཟིན་གྱི་ཅ་ལག་ཉོས་ཡོད་རེད། ད་འདི་ནང་ལོགས་ག་རེ་ག་རེ་ཚུད་འོ་ལ་གཅིག་ད་ཨ་ཊ་མལ་ཊི་གྷི་རེན་ཨ་ཊ་ཨ་ཤུ་བ་དེ་ར། འོ་དེ་རེད། འདི་ད་ཧ་གོ་ར། ཨ་ནི་གཅིག་འདི་ཉོས་རེད། ཚེ་རིང་གྲོ་ཞིབ་ལ་ད་གྲོ་ཞིབ། འདི་ག་རེ། འདི་ནང་ལོགས་ལ་ཤེས་འདི་ཐག་ཚག་ར་མོ་ལ་ཁ་ལ་སོ་ཇན་ཇན་ལ་ཨིན་ཏི་ཤིན་ཆང་ཅིན་ཨིན་ཞིབ་ཞིབ་འདི་ཁོང་ཚོ་ད་འདི་སོ་ཡོད་མ་ར་འོ་ཅིན་ད་ཡིན་ཡང་ད་འདི་སོ་ཅིན་ཅིན་ཤིག་སྐྱེ་ཞིག་མོ་གང་ལ་ཙི་ཙི་སོ་འགྲོ་ཅིག་གང་ལ་ར། ར་ཚེ་རིང་། གང་སྐྱེ་མིན་བ་ལ་སྐྱེ་ཞིག་བ་ལ་སྐྱེ་ཞིག་གོ་ད་འོ། ཨ་ནི་འདི་བླུགས་ས། མོ་ལ་འབྲས་དང་དེ་ཚོ་རོ་སི་བྱས་ཨ་ནི་འདི་བཟོས་དེ་ཚོ་ཉོས་རེད། ཨ་ནི་མག་ན་ཉོས་རེད། མག་ན་ཊེ་རེ་ཝལ་བྱེད་དུས་ལ་མོ་ལ་རོ་སི་བྱས་བྱས་ཏེ་ཨ་ནི་ང་ཚོ་ཐག་ར་མག་ན་བྱས་འབྲས་སྙེ་དང་དེ་ཚོ་ཉོས་རེད་ཡ། འབྲས་སྙེ་འདི་ནང་ལ་ཡོད་རེད། ཨ་ནི་ཁ་རོ་སི་འབྲས་སྙེ། འོ་འདི་ཚོ་ཐག་ནས་ཡོད། ཌ་རའི་ཕུ་རུཊ་མཉམ་ཐག་ར། ཨ་ནི་གྷི་འདྲ་བོ་ནང་ལ་ཡང་ན་མར་ནང་ཐག་ར། ཨ་ནི་འདི་རོ་སི་བྱས་རྗེས་ལ་ཆུ་ཚ་བོ་གཅིག་བླུགས་དེ་ར་དཔེ་ཡག་པོ་ཆགས། འདི་ངས་ཡིན། འོ་དེ་རང་བེད་སྤྱོད་བཏང་མོ་ཡག་ཊེ་སི་ཊི་ཆགས་དེ་ར་ཚེ་རིང་། ནས་འདི་ང་ཚོ་ལ་ཁ་རེ་ཀ་སུ་རི་མི་ཐི་བྱས། ཨ་ནི་འདི་ཐ་ལིང་འདི་བག་ལེབ་དང་འདི་ཚོ་བཏུམ་ཡ་ཆེད་དུ་འདི་ཡུ་སི་ཨེན་ཐྲོ་བྱས། འདི་བྱས། ཨ་ནི་མ་ས་ལ། ཅི་ཀིན་མ་ས་ལ། ཨ་ནི་འདི་མིང་ཁ་རེ་འདི་མ་ས་ལ། སི་ལེ་སི་མི་ལེ་སི་ཨ་རེ། ཨ་ནི་རུ་མལ་པ་ལ་ནབ་ཏུ་བྱས་རུ་མལ་ཉོས་ཡོད་ད་འདི་བྱས། ཨ་ནི་ང་ཚོ་འདི་མིང་ནོར་སུབ། ཧོ་རུ་མལ་གསར་པ་ཉོས་ཧོ། ཨ་ནི་འདི་བ་དམ་འདི་ཚང་མ་ཚེ་རིང་ང་འདི་ལུས། ཨ་ནི་ཇི་ར། ཨ་ནི་བིས་ཀིཊ་རེ་ཉོས། ཌའི་ཇེ་སི་ཊིབ་བིས་ཀིཊ་ཉོས་ད། ཌའི་ཇེ་སི་ཊིབ་བིས་ཀིཊ། ཨ་ནི་ཚི་དེ་ཕིན་ཚོ་ཞག་ཚི་ལྷག་དང་ཕ་ལ་ཀ་ལིང་པོང་ལ་འོ་དེ་ཉོས་རེད། ཨ་ནི་འདི་དང་མ་ས་ལ་ཚང་མ་ཡོད་རྒྱུ་འདི་འདི་ཨ་མ་གི་མིག་ཤེལ་བཏང་ཡོད་ལ་ཟེར་ར། མིག་ཤེལ་བཏང་ཨ་ནི་འདི་ཁ་རེ་འདི་མ་ས་ལ། ཨ་ནི་འདི་མིག་སི་དཱལ། ཚེ་རིང་ལ་བླུགས་ན་འགྲིག་གོ་འདི་མིག་སི་དཱལ་འདི་ཡ་ཚེ་རིང་ཆེད་དུ་འབྲས་མཉམ་དུ་ལ་ཡ། ཨ་ནི་ས་ཏུ་ས་ཏུ་ཅ་ན། འདི་ཁ་རེ་འདི་ཝོལ་ནཊ་ར། ཝོལ་ནཊ་བོད་སྐད་ག་ལ་བར། ལ་བྱས་སྟར་ཀ། ཨ་ནི་འདི་ཇ་ནང་བླུགས་འདི་བྱས། ཨ་ནི་འདི་ག་རེ་ཀ་ཅུ། ཀ་ཅུ་བྱས། ཨ་ནི་པ་ལ་མི་ཉོས་རོགས་འདི་ནང་ཡོད། ཨ་ནི་འདི་མིང་ག་རེ་ཨལ་མོན་ཌི། ཨ་ནི་འདི་ནང་ཧར་པིག། ད་ཨ་ནི་པ་ཏན་ཇ་ལི་ཐ་ལིང་ཇུ་ཡི་ཟི་འདི་ཡག་པོ་འདུག་ད་ཁྱེད་ཚོ་ཧ་གོ་མེད་ན། ལག་པ་འདི་ཟབ་ར་ལ་མི་འདུག་ལག་པ་ཟབ་ར་གི་མ་ཆགས་མི་འདུག་དེ། ཨ་ནི་འདི་ཡང་འདི་ག་རེ་ཨ་ཊ་ཨ་ཊ་སེའུ་འདི་ག་རེ་ཨ་མ། དེ་མ་ཀའི་ཨ་ཊ། མ་ཀའི་ཨ་ཊ། མ་ཀའི་གི་གྲོ་ཞིབ། ཨོ་གྲོ་ཞིབ། འོ་དེ་ཞིག་འདི་ནང་རང་རྒྱལ་ལོ། ཨ་ནི་འདི་ག་རེ། འདི་ཨེམ་བི་པིའར། ཨ་ནི་འདི་དྲི་ཞིམ་མོ། ཨ་ནི་འདི་མ་ས་ལ། པེ་རི་པེ་རི་མ་ས་ལ། ཨ་ནི་ཧར་པིག། ཨ་ནི་ཁྱི་ཆུ་དེ་ལ་པེ་ཌི་གི་རི་ཡོད། པེ་ཆག་པ་ཞིག་ཉོས། པེ་ཌི་གི་རི་ཁྱི་ང་ཚོ་ཁྱི་པེ་མ་ཡོད། ད་ནི་ལིས་ནི་ཉིན་ཤ་ཨ་དི་གི་རམ་ཤ་ཁ་ཚིག་ནི་ཨ་དི་གི་ལྟ་དེར་ལྟ་དེ་ངས་ང་ཚོ་ཟླ་བ་ག་ཚོད་བདུན་གྱི་རིང་མ་ལས་ར་འོ་དེ་དུས་ལ་ཉིན་ཅ་ཏིང་ཨ་དི་བཀའ་དྲིན་ཆེན་པོ་ཡིན་ལས་ཅག། ད་ད་ལྟ་ཡི་དེ་དིས་རིང་ཕ་གནས་སྐབས་རིང་ང་ཚོ་ད་ལྟ་དེ་དེ་ཤུ་རིང་ཧབ་ཏ་གཉིས་དེ་ར་དེ་ཤུ་རིང་ཨ་དི་གི་རམ་རང་རྒྱ་ཤ་ད་དེ་ཚེ་རིང་ཡང་སྤུ་དེ་ཚོ་ཁ་ན་ལེགས་སི་ར་ཚེ་རིང་། ཨོ་ལགས་སེ། དེ་དུས་ཆག་པ་ཞིག་ཉོས་པད་མ་བྱེད་དུ་ར་ཁོ་རྒན་མོ་རྒན་གོ་ར་ཡ་པད་མ་ཡ་སྙིང་རྗེ་མོ་མོ་ལོ་ང་ཚོ་ལ་ན་ལོ་15་སྟར་རེད་འོ་ཅིག་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་གཞན་པ་ང་ཚོ་ཤིང་ཏོག་མང་པོ་ཉོས་ཡོད་རེད། ཤིང་ཏོག་དང་ཨ་ནི་པ་ལ་བྱེད་ལ་བིས་ཀིཊ་དེ་དེ་ད་བིས་ཀིཊ་དང་ཨ་ནི་བཙོང་དང་ཨ་ནི་མང་པོ་དཔེ་ཉོས་རེད། ཨ་ནི་འདི་སའིཌ་དེ་ཁ་རེ་རེ་ཕུན་ཚོགས། ཚལ་རེད་དེ་ཚང་། དེ་ཚང་ཚལ་རེད། ཚལ་དཔེ་མང་པོ་ཉོས་ཤག་ད། ད་ལྟོས་ན་ཁྱེད་ཚོ་ཉོ་གི་ཡོད་ཀྱི་རེད་ར། ཚལ་རིགས་དཔེ་མང་པོ་འདུག་ཚལ་ཡང་ང་རང་སོ་སོ་འདི་དགའ་ཡ་ཡོད་ཀྱི་འདུག་ཡ། ཀོང་ཇ་ལ་མང་ར་ཀ་ལིང་པོང་བརྩིས་ན་ཡ། ནས་ཀ་ལིང་པོང་ལ་ཡང་མི་མཐོང་ཚད་གང་ཚད་ཟ་ཡ་ད་ཧའོ་ཡ། འོ་དེ་འདྲ་ལྟོགས་པ་ལྷག་མ་རེད་ད། ཨོར་གེ་ནིག་རེད་ད་དེ། ཨོར་གེ་ནིག་རེད་ཤག་རྫས་བཅུད་མེད་རྒྱུ། རྫས་ལུད་མེད་རྒྱུ། ཨ་ནི་འོ་དེ་འདྲ་རེད། ཨོ་ཁེ། ཨ་ནི་ཇ་དང་བག་ལེབ་ཟ་ཡ་ཡིན། ར་ཚེ་རིང་། རེད། རེད་ཚེ་རིང་གཅིག་ལབ། ལྟོ་ཟས། ཁྱ་ཤ་ཨུ་ལབ་དེ། ཤིང་ཏོག་ཀ་ཤི་ཀ་ཉོ་མི་འདུག་འདི་སྐྱེས་ནི། ཨ་ལས་ཤིང་ཏོག་མི་མང་ཆེ་མི་སྐྱེས་ར་འོ་ཅིག་མང་པོ་ཉོས་པ། སྤུན་ཀྱག་དང་དགའ་བོ་ཉོ་ཚང་མ་ཡ་ཡ་སྙིང་རྗེ། འོ་དེ་དཔེ་མང་པོ་ད་ང་ཚོ་ལ་ཐུ་བ་ལས་སོ་སྒོ་ང་དང་འོ་མ་དང་ཚེ་རིང་ལས་ཤོག་ཆ་ཆེ་བང་སོ་ཆེ་ཉོ་ཤ་ཆེ་ཨ་ནི། ད་འདོད་ཤིང་ཏོག་འོ་ཚོ་ད་འདོད་ཆེ་ཡོད་ན་ཨ་ནི་དགོན་དང་ལས་ཡིན་ལ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལས་ཡིན། དཔེ་ཐུགས་རྗེ་གནང་བཀའ་དྲིན་ཆེན་པོ་ཡོད། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་རིང་གི་ཨ་ནི་བརྙན་ཐུང་འདི་གྲུབ་པ་ཡིན་ད། ར་ང་ཚོ་ནང་ལ་ཨ་ནི་ད་ལྟ་གུང་སེང་ལ་བརྙན་ཐུང་གང་མང་མང་ཅིག་ཨ་ནི་རྒྱག་ཐབས་ཤེས་བྱས་ཡིན་ར། ར་འདི་ཚོ་འདི་སྟོང་པ་ར་འོ་ཕྱིན། མཉམ་དུ་ལ། ད་ལྟ་ཉི་མ་ཁ་ཤས་ཤིག་ད་དཔེ་བྲེལ་བ་བྱས། ཉི་མ་ཁ་ཤས། ང་ཚོ་ཀོན་ཊེག་ཊར་ར་འོ་ཕྱིན། ཉི་མ་ཁ་ཤས་ཀྱི་འདི་ཆགས་སོང་ལ་བྲེལ་ལ། བྲེལ་ལ་ཆགས་སོང་འོ་ཕྱིན་ར། ཞེ་དྲག་རྒྱག་ར་མ་སོང་། གཙང་མ་བཟོས་ཕྱི་ལོགས་ལ་ཉོ་ཆ་རྒྱག་རེད། རེད་རེད་ཅེ་ཚེ་རིང་། པ་ལགས་ཁ་ཚུམ་བསྡད་དེ་ཞིང་ཅེ་བི་ཌིའོ་ཡག་བརྙན་ལེན་པ་ར། ཨ་ཅེ་གར་མ་དེ་འདུག་ཨ་ཇི་མིར་གར་མ་ཡི་རེ་གདོང་དེ་ན་གར་མ་འགྲོ་འདུག་གདོང་། ཡ་ཨོ་སུ་འགྲོ། ཅ་ལོ་ག་ལེ་ཙོག་པ་ལགས་དེ། ཨཇ་མིར་གར་མ། གཅིག་རང་ཉོས་པས། བྲོ་བ་དེ་རེད། ཡག་པོ་ཡོད་ན་རྗེས་ལ་ཉོས། བི་ག་ནེར་ལ་འདུག་བཙན་འདྲི་བྱེད། རྐང་པ་ཟ། སོ་སོ་རྐང་པ་སོ་སོ་ཟ། ཡ། རྐང་པ་ཟ་ཡ། དེ་དེ། རྐང་པ་ཟ། རྐང་པ་རྐང་པ། ཨ་མ་དེ། ཨ་མ་ཆོག་ར་བེ་བ་འདི་ཟེར། ཆོག་ར་བེ་འདི་ཆོག་ཚར་ར་ཆོག་ར། ཡ་ཆོག་ར་བེ་འདི། རྐང་པ་ཡི་ཡི་གཏོང་གི། ག་ཏ་ཞིག་སྟེ་འོ་མ་བཏུང་ག་སྤྱོད་ལ་ར། དེ་དེ་རྐང་པ་ཡི་ཡི་གཏོང་གི།